ཁམས་བཟང་། ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཡིན། ང་སི་ན་གཡང་འཛོམས་ཡིན། དེ་རིང་ཨ་མི་རི་ཀའི་རྒྱལ་ཡོངས་སུ་མི་མང་གིས་འོས་འཕེན་བཞིན་པ་རེད། རང་གི་འགོ་ཁྲིད་རང་གིས་འོས་འདེམས་བྱས་པའི་ཐོབ་ཐང་འདི་ནི་ཨ་མི་རི་ཀ་བ་ཚོས་རྩ་ཆེར་བརྩི་གི་ཡོད་པ་མ་ཟད། སྲིད་འཛིན་ལ་འོས་ཆེད་སྲིད་འཛིན་འོས་མི་སོ་སོས་ཁོང་གི་ཆབ་སྲིད་ཚོགས་པའི་འོས་བསྡུའི་དྲིལ་བསྒྲགས་དང་ལས་ཀ་གཉེར་མཁན་གྱི་ཟླ་བ་མང་པོའི་རིང་ཁ་པར་དང་ཐུག་འཕྲད། དེ་བཞིན་ཡི་གེ་བཏང་པ་སོགས་བརྒྱུད་ལམ་སྣ་ཚོགས་བེད་སྤྱོད་བཏང་སྟེ་མི་མང་གི་རྒྱབ་སྐྱོར་ཐོབ་ཐབས་བྱེད་ཀྱི་ཡོད་པ་རེད། དེ་རིང་གཟའ་མིག་དམར་སྤྱི་ཟླ་11པའི་ཚེས་6གི་ཉིན་འདིར་ཨ་མི་རི་ཀའི་མི་མང་ཚོས་སྲིད་འཛིན་འོས་འདེམས་བྱེད་ཀྱི་ཡོད་པ་རེད། དེ་རིང་འོས་བསྡུ་བྱེད་པའི་དུས་འདི་ནི་སྲིད་འཛིན་འོས་མི་གཉིས་ཀྱི་དབར་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་མང་ཆེ་བའི་ནང་ལ། སྲིད་འཛིན་ཨོ་བྷ་མ་དང་ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་མིད་རོམ་ནི་གཉིས་ཀར་དགའ་མོས་ཆེ་ཆུང་ཁྱད་པར་མེད་པའི་འདྲ་མཉམ་གྱི་གནས་སྟངས་ཤིག་ཐོན་པའི་སྐབས་ལ་བྱུང་བ་ཞིག་ཆགས་ཀྱི་ཡོད་པ་རེད། ཁ་སང་གཟའ་ཟླ་བའི་ཉིན་དམངས་གཙོ་ཚོགས་པའི་ཚོགས་ཁོངས་ནས་ཡིན་པ་སྲིད་འཛིན་བྷ་རག་ཨོ་བྷ་མ་དང་། ཁོང་གི་ཁ་གཏད་དེ་སྔའི་མེ་ས་ཆུ་སེ་སི་མངའ་སྡེའི་སྤྱི་ཁྱབ་མིད་རོམ་ནི་གཉིས་ཀས་འོས་བསྡུའི་གྲུབ་འབྲས་ལ་ཤུགས་རྐྱེན་ཐེབས་ཏེ་འོས་ཤོག་ལ་ཁྱད་པར་བཟོ་ཉེན་ཆེན་པོ་ཡོད་པའི་མངའ་སྡེ་ཨོ་ཧ་ཡོ་དང་ཨ་ཡོ་ཝ། ཕྷ་ལོ་རི་ཌ། ནིའུ་ཧེམ་ཤ་ཡར་དང་ཝི་ཇི་ནི་ཡ་སོགས་ཀྱི་ནང་ཆེད་བསྐྱོད་གནང་སྟེ། འོས་བསྡུའི་དྲིལ་བསྒྲགས་ཀྱི་གཏམ་བཤད་བློ་ངར་ལྡན་པ་གནང་ནས་མི་མང་གི་མདུན་དུ་སོ་སོའི་འཆར་གཞི་དང་སྲིད་ཇུས་འཛིན་ཕྱོགས་ཐད་མཐའ་མའི་གཏམ་བཤད་གནང་སྟེ། ད་དུང་ཡང་ཁོང་རྣམ་པ་གཉིས་ནས་སུ་ལ་འོས་ཤོག་འཕེན་མིན་ཐག་མ་ཆོད་པའི་འོས་བསྡུ་བ་རྣམས་ཀྱི་བློ་ཁ་རང་རང་སོ་སོའི་ཕྱོགས་སུ་བཀུག་ཐབས་གནང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཤར་ཕྱོགས་མངའ་སྡེ་རེ་རེ་ནས་འགོ་བཙུགས་ཏེ་ནུབ་ཕྱོགས་མངའ་སྡེ་བར་འོས་ཤོག་ཆ་ཚང་འཕེན་མཚམས་མཚམས་སུ་འོས་ཤོག་མང་ཉུང་གི་གནས་སྟངས་བརྗོད་བདེ་བར་གྱུར་གྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་ཐོབ་རྒྱུ་དང་འོས་འཕེན་རྒྱུ། གྲུབ་འབྲས་སོགས་བརྒྱུད་རིམ་རྣམས་ཕྱི་གསལ་ནང་གསལ་གྱི་འགྲོ་ལུགས་བརྒྱུད་ཀྱི་ཡོད་ཀྱང་། པེ་ཅིན་དུ་བདུན་ཕྲག་འདིའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་18པ་འཚོགས་ནས། དམར་ཤོག་ཚོགས་པ་ནང་ཁུལ་དུ་གསང་བའི་ཐག་གཅོད་བྱས་ཏེ། རྒྱ་ནག་མི་མང་གི་འདོད་པ་ཡོད་མིན་ལ་མ་ལྟོས་པར་འགོ་ཁྲིད་འཕོ་འགྱུར་འགྲོ་རྒྱུ་ཡིན་པ་རེད། ཡང་ཉེ་ཆར་ཟླ་11པའི་ཚེས་4གཟའ་ཉི་མའི་སྔ་དྲོ་ཆུ་ཚོད་10དང་ཕྱེད་ཀ་ཙམ་ལ། མདོ་སྨད་རེབ་གོང་ཁུལ་ནས་རང་ལུས་མེར་སྲེག་གི་ངོ་རྒོལ་བྱུང་ཡོད་པ་རེད། ཁོང་གི་མཐའ་མའི་འབོད་ཚིག་ནི། བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་དུ་ཕེབས་བཅུག་དགོས། ངའི་རེ་བ་འགྲུབ་སོང་ཞེས་མེ་ཕུང་དཀྱིལ་ནས་སྐད་འབོད་གནང་སྟེ་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་པ་དང་དུས་མཚུངས། བོད་ནས་འདྲ་པར་ཡང་ཐོན་ཡོད། འདས་པོ་འདོད་འཇོ་ལྷུན་གྲུབ་ནི་རང་ལོ་25ལ་སླེབས་པ་དང་། རེབ་གོང་ཆུ་མ་ཀླུ་གཤོང་སྡེ་བ་ནས་ཡིན་ཞིང་། ཁོང་ནི་ལྷ་བྲིས་པ་ཡིན་པ་དང་། ཤུལ་ལུས་ཕ་མ་གཉིས་དང་། ལོ་26ལ་སོན་པའི་བཟའ་ཟླ་དང་ཕྲུ་གུ་ལོ་4བྱས་པ་གཅིག་དང་། ལོ་3སོན་པ་གཅིག་བཅས་ནང་མི་ལྔ་ཡོད་འདུག་ཁོང་གི་ཨ་ཕས་རྡོ་རྗེ་ལྷུན་གྲུབ་བསྟན་སྲིད་ཀྱི་དོན་དུ་རང་སྲོག་བཏང་བར་བརྟེན། ངས་མིག་ཆུ་ཙམ་ཡང་གཏོང་གི་མིན་ཅེས་བཤད་པའི་གནས་ཚུལ་འདུག་ཉིན་དེ་གར་ཁོང་གི་ཕུང་པོ་བོད་མི་ཚོས་བདག་པོ་བརྒྱབ་པ་དང་། རོང་པོ་དགོན་པའི་དགེ་འདུན་པ་གཙོས་བོད་མི་མང་པོས་འདུ་འཛོམས་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་ཏེ། མི་མང་གིས་གདུང་སེམས་མཉམ་སྐྱེད་ཞུས་པ་མ་ཟད། སྐུ་ཕུང་རེབ་གོང་དགོན་པའི་རྒྱབ་ཕྱོགས་སུ་ཞུགས་འབུལ་གནང་སྐབས། གདུང་སེམས་མཉམ་སྐྱེད་ཞུ་མཁན་མི་ཁྲི་གཅིག་ཙམ་འཛོམས་ཡོད་པ་རེད། རེབ་གོང་ཁུལ་གྱི་མི་མང་གིས་གདུང་སེམས་མཉམ་སྐྱེད་ཞུ་རྒྱུར་འཛོམས་པ་མ་ཟད། བོད་ཀྱི་ས་ཁུལ་གང་ས་ནས་རེབ་གོང་དུ་མྱ་ངན་ཞུ་བར་འཛོམས་ཀྱི་ཡོད་འདུག་ཕྱི་ལོ་2009ནས་བོད་ནང་ནས་རང་ལུས་མེར་སྲེག་བཏང་བའི་ཁོང་ད་ཆ་རེབ་གོང་ས་ཁུལ་ནས་བོད་མི་གསུམ་གྱིས་རང་སྲེག་ངོ་རྒོལ་བྱས་ཏེ་འདས་གྲོངས་ཕྱིན་ཡོད་པ་རེད། རེབ་གོང་ནི་དེང་སྐབས་མཚོ་སྔོན་ཞིང་ཆེན་གྱི་ཁོངས་སུ་བཅུག་ཡོད་པ་དང་། རང་སྲེག་ངོ་རྒོལ་གྱི་གནས་ཚུལ་བྱུང་བའི་རྐྱེན་གྱིས་ད་ཆ་རེབ་གོང་དུ་ཉེན་རྟོག་པ་དང་དམག་མི་ཡིས་དོགས་ཟོན་ཆེན་པོ་བྱེད་བཞིན་པ་རེད་འདུག་ཡང་ཟླ་11པ་འདིའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཆོས་ཕྱོགས་ཀྱི་མཛད་འཕྲིན་སྐྱོང་བཞིན་པ་རེད། ཉིན་བཅུའི་རིང་ཆིབས་བསྒྱུར་གྱི་མཛད་རིམ་ནང་ཐོག་མར་ཡོ་ཀོ་ཧ་མ་གྲོང་ཁྱེར་དུ་མི་མང་ལ་བཀའ་སློབ་གནང་སྐབས། རྒྱ་ནག་གཞུང་གིས་བོད་མིའི་དངོས་ཡོད་དཀའ་ངལ་ལ་བསམ་ཤེས་ཐོག་ནས་དངོས་ཡོད་གནས་ཚུལ་དང་མཐུན་པའི་སྲིད་བྱུས་ལག་བསྟར་བྱེད་དགོས་པ་མ་གཏོགས། དེ་ལས་ལྡོག་སྟེ་དངོས་ཡོད་གནས་ཚུལ་དང་མ་འཚམས་པའི་བོད་མིའི་ཐོག་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱས་པ་དེས་བོད་མིའི་དཀའ་ངལ་སེལ་རྒྱུར་ཕན་ཐོགས་གང་ཡང་མེད། བོད་མི་རྣམས་ཕྱི་ལོ་1959ལོར་རྒྱ་ནག་གཞུང་ལ་ཞི་རྒོལ་བྱས་པ་ནས་བཟུང་དཀའ་སྡུག་ཧ་ཅང་མྱངས་ཡོད། ལྷག་པར་ཉེ་ལམ་རྒྱ་ནག་གཞུང་གིས་བོད་ནང་དམ་དྲག་བྱེད་ཤུགས་ཆེ་རུ་བཏང་སྟེ་བོད་མི་རྣམས་དཀའ་སྡུག་ཧ་ཅང་མྱོང་བཞིན་ཡོད། ལར་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་དམ་དྲག་ཇི་ཙམ་ཆེ་རུ་གཏོང་བ་དེ་ཚོད་ཀྱིས་བོད་མི་རྣམས་ཀྱིས་རང་སྐྱོང་གི་གནས་བབ་རྩོད་རྒྱུའི་ཆོད་སེམས་ཤུགས་ཆེ་རུ་འགྲོ་བཞིན་ཡོད་རེད་ཅེས་གསུངས་འདུག་ཡོ་ཀོ་ཧ་མར་༸གོང་ས་མཆོག་གིས་ཀོ་རི་ཡའི་རབ་བྱུང་གི་སྡེ་ཞིག་ལ་དམིགས་བསལ་མཇལ་ཁ་བསྩལ་འདུག་ཉི་ཧོང་དུ་གཙོ་བོ་རྒྱལ་ས་ཊོག་ཀྱོ་རུ་དེ་རིང་དང་སང་ཉིན་བཅས་ཉིན་གཉིས་རིང་ནང་པའི་ནང་སེམས་ཀྱི་ཚན་རིག་དང་ཕྱི་དངོས་པོའི་ཚན་རིག་ཞེས་པའི་བརྗོད་གཞིའི་སྐོར་ཉི་ཧོང་གི་ཚན་རིག་པ་དང་དགེ་འདུན་པ། ནང་པའི་མཁས་དབང་དང་ལྷན་མཁས་པའི་བགྲོ་གླེང་དུ་༸གོང་ས་མཆོག་ལྷན་ཞུགས་གནང་གི་ཡོད་པ་རེད། ཡང་ད་ལྟ་གནས་ཚུལ་ཐོན་ཡ་ལ་བཙན་བྱོལ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ས་འགུལ་བརྒྱབ་འདུག་ས་གནས་སུ་གནས་སྡོད་བྱེད་མཁན་ལ་ས་འགུལ་ཤུགས་གང་འཚམ་ཆེན་པོ་བརྒྱབ་པའི་ཚོར་བ་བྱུང་ཡོད་ཀྱང་། ཤུགས་ཚད་3.6བརྒྱབ་སྟེ་གཏོར་སྐྱོན་ཚབས་ཆེ་བཏང་པའི་གནས་ཚུལ་ཐོན་གྱི་མི་འདུག་དེ་རིང་ལྷ་བབས་དུས་ཆེན་ཡིན་པ་དང་། ནང་པའི་ཆོས་ཕྱོགས་ཀྱི་དུས་ཆེན་གལ་ཆེ་བ་ཞིག་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་གྱི་དྲིན་གསོ་བའི་ཆེད་ལྷ་ཡུལ་དུ་ཕེབས་ནས་ཕྱིར་འཛམ་བུ་གླིང་དུ་ཕེབས་པའི་ཉིན་མོ་ཡིན་པ་རེད། ཡང་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་རྒྱལ་སྲུང་བློན་ཆེན་ཕྱིར་འབུད་བཏང་སྟེ་ལྐོག་ཟའི་རྙོག་དྲ་དང་འབྲེལ་རྟོག་ཞིབ་བྱེད་རྒྱུའི་ལམ་བཤངས་ཡོད་པ་རེད། གཟའ་མིག་དམར་ཉིན་སྐུ་ཞབས་ཕུ་ཊིན་གྱིས་རྒྱལ་སྲུང་བློན་ཆེན་སེ་ཏི་ཀོབ་གནད་འགག་ཆེ་བའི་གོ་གནས་ནས་གནས་དབྱུང་བཏང་སྟེ། ཁོང་གི་ཚབ་ཏུ་རྒྱལ་སྲུང་བློན་ཆེན་དུ་ཛ་དྲག་གི་བློན་ཆེན་ཟུར་པ་ཁོང་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་མཐུན་ཕྱོགས་ཤིག་བསྐོས་པ་ཡིན་ཅེས་གསལ་བསྒྲགས་བྱས་ཡོད་པ་རེད། དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི་བདུན་ཕྲག་ཁ་ཤས་སྔོན་ཨུ་རུ་སུའི་རྟོག་ཞིབ་ཚོགས་ཆུང་གིས་གཞུང་གཉེར་གོ་མཚོན་བཟོ་གྲྭ་ནས་སྒེར་གྱི་ཚོང་ལས་ཁང་ལ་དམག་གི་གོ་ལག་བཙོངས་ཏེ་ཨ་རིའི་ཌོ་ལར་ས་ཡ་100་ཙམ་གྱོང་གུན་བཏང་པའི་སྐྱོན་འཛུགས་ཡོད་པའི་ཐད་ཞིབ་འཇུག་བྱས་པར་ཐུག་གི་ཡོད་འདུག་ལོ་མང་པོའི་གོང་ནས་ཨུ་རུ་སུའི་དམག་སྡེ་ནང་ལྐོག་ཟ་རུལ་སུངས་ཤུགས་ཆེ་བྱེད་ཀྱི་ཡོད་པའི་རྙོག་དྲ་ཡོད་འདུག་ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།